ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151་རབ་གནས་ཤིང་འབྲུག་ལོའི་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་7་དང་ཕྱི་ལོ་2024་ལོའི་ཟླ་བ་5་པའི་ཚེས་14་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དབུ་འཛུགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་ནང་གི་གཞུང་འབྲེལ་འཚམས་གཟིགས་ལེགས་པར་གྲུབ་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ལ་དྭགས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་གཞི་རིམ་འོག་མའི་དགེ་རྒན་གྱི་བོད་ཡིག་ཟབ་སྦྱོང་མཇུག་སྒྲིལ་བའི་སྐོར། སང་ཉིན་ནས་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་སྤོལ་འགྲན་བསྡུར་ཐེངས་29་པ་དེ་དབུ་འཛུགས་གནང་གི་ཡོད་པའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་དབུ་འཛུགས་གནང་ཡོད་པ་རེད། དེ་ཡང་ཁ་སང་ཕྱི་ཚེས་13་རེས་གཟའ་ཟླ་བའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་ཚོགས་ཡོད་པ་དང་། ཚོགས་འདུའི་ཐོག་ལ་དཔལ་ལྡན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ཚོགས་ཆུང་གི་སློབ་སྟོན་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། དམིགས་བསལ་གདན་ཞུས་དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྔ་བ་ཚེ་རྒྱམ་ལགས། གཞན་ཡང་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་དྲུང་ཆེ་ཟླ་བ་ཚེ་རིང་ལགས། ཆབ་སྲིད་དྲུང་ཆེ་བཀྲ་ཤིས་རྒྱ་མཚོ་ལགས་བཅས་གཏན་འཇགས་ཚོགས་མི་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། གཏན་འཇགས་ཐབས་ཇུས་འཆར་འགོད་ཚོགས་ཆུང་གི་ཚོགས་འདུ་ཐེངས་དྲུག་པ་དེ་བཞིན་ཕྱི་ཚེས་13་ནས་ཕྱི་ཚེས་15་བར་ཉིན་གྲངས་གསུམ་གྱི་རིང་ལ་འཚོགས་ཀྱི་ཡོད་པ་རེད། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་དབུས་པའི་གི་ཨ་ནི་ཚོགས་མི་ད་ལྟ་བདེ་སྲུང་བཀའ་བློན་རེད། ཕྱི་དྲིལ་བཀའ་བློན་རེད། ད་ག་ནང་བཞིན་ཨ་ནི་ཚོགས་མི་ཆ་ཚང་ཞིག་འདུག་ཆིབས་བསྒྱུར་གནང་ཡོད་རེད། དེ་ནང་ལ་ད་ལྟ་ང་ཚོ་སློབ་སྟོན་པ་གཅིག་མ་གཏོགས་གཞན་ཆ་ཚང་འདུག་ཆིབས་བསྒྱུར་གནང་ཡོད་ཞུ་ཡ་ཡིན། ཨ་ནི་འདི་ཚོགས་འདུའི་སྐབས་ལ་ཡང་ང་ཚོའི་འདི་སྔོན་གྱི་ཚོགས་འདུའི་གི་ཐོག་གྲོས་འཆར་གྲོས་དོན་གྲོས་གཞི་ཁག་རེད། ད་ག་ནང་བཞིན་ཨ་ནི་ད་གཙོ་བོ་དེ་ན་བོད་མིའི་འཐབ་རྩོད་དང་འབྲེལ་བ་ཡོད་པའི་གི་བོད་ནང་གི་གནས་ཚུལ་མཁོ་སྒྲུབ་བྱས་ཐོག་ལ་ཡང་ང་ཚོས་ཀྱི་ནུས་པ་ག་འདྲས་སྤུངས་དགོས་འདུག་ཨ་ནི་བོད་དོན་རྒྱལ་སྤྱིའི་ནང་ལ་ཡང་བོད་དོན་དང་འབྲེལ་བའི་གི་ཨ་ནི་ང་ཚོས་ལས་འགུལ་སྤེལ་ཡ་རེད། ཞུ་གཏུག་ལས་འགུལ་སྤེལ་ཡ་དེ་གི་དེ་ཨ་ནི་ནུས་པ་ཐོན་པ་ཅིག་ག་འདྲས་ནུས་པ་ཆེ་རུ་གཏང་དགོས་ཡ་གི་ཐབས་ལམ་ག་འདྲས་འཚོལ་དགོས་དེ་གི་ཐོག་ལ་ཡང་གོ་བསྡུར་འཆར་ཅན་གོ་བསྡུར་དེ་ཞུ་བསྡད་ཀྱི་ཡོད་རེད། དེ་གི་ཐོག་ལ་ཡང་གོ་བསྡུར་ཞིབ་ཞིབ་ཚགས་པོ་ད་དེ་རིང་ཉི་མ་གཉིས་པ་དེ་ཚོ་འགྲོ་བསྡད་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཡུ་རོབ་ཡུལ་གྲུ་ཁག་ཅིག་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་ལྟར། ཁ་ཉིན་གཟའ་མཇུག་ཏུ་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ན་ནང་དུ་གཞུང་འབྲེལ་འཚམས་གཟིགས་ཀྱིས་ཨོ་སི་ཀྲི་ཡའི་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་དང་། ས་གནས་བོད་རིགས་གཞོན་སྐྱེས་ཚོ་དང་ཐུག་འཕྲད་སོགས་གནང་སྟེ། ད་ཆ་སུད་སི་གྲོང་ཁྱེར་ཛུ་རིག་ནང་དུ་དབུ་བཞུགས་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕྱི་ཚེས་10་དང་11་ཉིན་གྲངས་གཉིས་ཀྱི་རིང་རྒྱལ་ས་ཝི་ཡ་ནར་ཨོ་སི་ཀྲི་ཡའི་གྲོས་ཚོགས་འཐུས་མི་ཧྥའི་ཀ་ཨེལ་ན་ག་ཤི་ལགས་དང་། གྲོས་ཚོགས་འཐུས་མི་གོར་ཌོན་ཁུག་ལར་ལགས། གྲོས་ཚོགས་འཐུས་མི་ཧན་རི་ཀེ་བྷྲན་སི་ཊོ་ཌར་ལགས་བཅས་དང་མཇལ་འཕྲད་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་སྒྲོམ་གཞི་དང་བཀའ་ཤག་སྐབས་16་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་ལ་ཕབ་པའི་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱལ་སྤྱིའི་ཁྲོད་གདེང་འཇོག་དང་ངོས་འཛིན་ཐོབ་ཐབས་སླད། བོད་དེ་བཞིན་ལོ་རྒྱུས་ཐོག་ནས་རང་བཙན་རྒྱལ་ཁབ་ཡིན་པ་གསལ་སྤྲོད་གནང་བཞིན་ཡོད་སྐོར་འགྲེལ་བརྗོད་གནང་འདུག་དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གྲོས་ཚོགས་འཐུས་མི་རྣམས་ལ་ཨོ་སི་ཀྲི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པ་སླར་གསོ་ཡོང་བའི་ཞུ་གཏུག་གནང་འདུག་ལ། ཨོ་སི་ཀྲི་ཡའི་སྲིད་གཞུང་ནས་རྒྱ་ནག་གཞུང་གིས་བོད་དང་ཤར་ཏུར་ཀི་སི་ཐན། ལྷོ་སོག། ཐའེ་ཝན། ཧོང་ཀོང་བཅས་སུ་དྲག་གནོན་སྲིད་བྱུས་ལག་བསྟར་ལ་ངོ་རྒོལ་དང་ཁ་གཏད་གཅོག་རྒྱུའི་འོས་འགན་ཡོད་པ་གསུངས་འདུག་གྲོས་ཚོགས་འཐུས་མི་རྣམ་པ་མཇལ་འཕྲད་སྐབས་སུ་དཔལ་ལྡན་སྲིད་སྐྱོང་མཆོག་དང་ལྷན་དུ་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་། ས་གནས་ཀྱི་དང་བླངས་བོད་དོན་ཞུ་གཏུག་ཚོགས་མི་རྣམ་པ། བོད་དོན་རྒྱབ་སྐྱོར་བ་ཁག་ཅིག་ལྷན་བཅར་ཞུས་ཡོད་པ་རེད། གཞན་ཡང་ཨོ་སི་ཀྲི་ཡའི་རྒྱལ་ས་ཝི་ཡ་ནར་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨོ་སི་ཀྲི་ཡ་ཁུལ་དུ་གནས་སྡོད་བོད་རིགས་མང་ཚོགས་དང་ཐུག་འཕྲད་གནང་ཡོད་པ་མ་ཟད། ས་གནས་ཀྱི་བོད་རིགས་གཞོན་སྐྱེས་ཚོ་དང་ཟུར་དུ་མཇལ་འཕྲད་ཀྱིས་བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་དང་། རྒྱ་ནག་གཞུང་གི་དབང་སྒྱུར་འོག་བོད་ནང་གི་ཡ་ང་བའི་ཛ་དྲག་གནས་སྟངས་སྐོར་ལ་གསུང་བཤད་གནང་འདུག་ཡང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་ཁ་སང་ཕྱི་ཚེས་13་རེས་གཟའ་ཟླ་བའི་ཉིན་ནས་དབུ་འཛུགས་ཀྱིས་རྒྱ་གར་བྱང་ཕྱོགས་ལ་དྭགས་ཁུལ་དུ་གཞུང་འབྲེལ་འཚམས་གཟིགས་གནང་བཞིན་ཡོད་པ་རེད། དེ་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་ལ་དྭགས་སུ་ཕེབས་འབྱོར་སྐབས་སུ། ལ་སྤྱི་དང་ས་གནས་ཁྲིམས་ཞིབ་པ། ས་གནས་འཐུས་ཚོགས་ཀྱི་ཚོགས་གཙོ། ལ་དྭགས་བོད་ཁྱིམ་སློབ་གྲྭའི་དབུ་འཛིན་དང་སློབ་སྤྱི། སླེ་དང་བྱང་ཐང་ས་གནས་རང་བདེན་ཚོགས་ཆུང་གི་ཚོགས་མི་རྣམ་པ། ས་གནས་མཉམ་དྲུང་། ས་གནས་འཕྲོད་བསྟེན་སྨན་ཁང་གི་འགན་འཛིན། ཡན་ལག་སྨན་རྩིས་ཁང་གི་འགན་འཛིན། ས་གནས་གཞོན་ནུའི་ཚོགས་གཙོ། ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ། གྲོང་སྡེ་ཁག་གི་བརྒྱ་དཔོན་རྣམ་པ། ས་གནས་ཆོས་རིག་ཚོགས་ཆུང་སོགས་ནས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་འདུག་ཉིན་དེར་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལ་སྤྱི་ལས་ཁུངས་དང་ས་གནས་ཁྲིམས་ཞིབ་ཁང་། ས་གནས་རང་བདེན་ཚོགས་ཆུང་གི་ལས་ཁུངས་སོགས་ས་གནས་ཀྱི་གཞུང་འབྲེལ་ཚོགས་པ་ཁག་གི་ལས་ཁུངས་སུ་འཚམས་གཟིགས་གནང་འདུག་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་ལ་དྭགས་བོད་ཁྱིམ་སློབ་གྲྭ་དང་རྒས་གསོ་ཁང་། དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭར་གཟིགས་སྐོར་རྟོག་ཞིབ་གནང་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ནས་མུ་མཐུད་ཟླ་བ་འདིའི་ཚེས་22་བར་ལ་དྭགས་སླེ་བྱང་གཉིས་སུ་འཚམས་གཟིགས་གནང་རྒྱུ་རེད་འདུག་པ་དང་། ཐེངས་འདིའི་འཚམས་གཟིགས་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ལྷན་དུ་ཤེས་རིག་ལས་ཁུངས་ཀྱི་འཆར་འགོད་ཚན་པའི་ལས་བྱེད་རྡོ་རྗེ་དབང་ཕྱུག་ལགས་ལྷན་བཅར་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཟླ་བ་འདིའི་ཚེས་1་ནས་12་བར་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་གོ་སྒྲིག་ཞུས་པའི་གཞི་རིམ་འོག་མའི་དགེ་རྒན་གྱི་བོད་ཡིག་ཟབ་སྦྱོང་དེ་བཞིན་ལེགས་པར་མཇུག་སྒྲིལ་འདུག། དེ་ཡང་མཇུག་བསྡོམས་མཛད་སྒོའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་དྲུང་འཕར་བསྟན་འཛིན་པད་མ་ལགས་དང་། ཤེས་རིག་ལས་ཁུངས་ཀྱི་བོད་ཡིག་ཤེས་ཡོན་ཚན་པའི་འགན་འཛིན་དངོས་གྲུབ་བསྟན་པ་ལགས། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་སློབ་སྤྱི་པ་སངས་ཚེ་རིང་ལགས། ཟབ་ཁྲིད་པ་དཔལ་ལྡན་རྣམ་རྒྱལ་ལགས་བཅས་ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་དྲུང་འཕར་བསྟན་འཛིན་པད་མ་ལགས་ཀྱིས། དགེ་རྒན་གྱི་ཕྱག་ལས་ནི་ཚེ་འདི་ཕྱི་གཉིས་ཀར་ཕན་པ་དང་། རང་ལ་དཀྲིས་པའི་ལས་འགན་ཡག་པོ་སྒྲུབ་སྐབས། ཉིན་རེར་འདོད་བློ་ཚིམ་པ་ཡོང་གི་ཡོད་སྐོར་གསུངས་པ་དང་འབྲེལ། དགེ་རྒན་རྣམས་ནི་སློབ་ཕྲུག་གི་མ་འོངས་བསམ་བློའི་འཁྱེར་ཕྱོགས་དང་མི་ཚེ་ཡི་ཁ་ཕྱོགས་ཐད་འཐུས་ཤོར་མི་འགྲོ་བ་ཞིག་ངེས་པར་དུ་ཆགས་དགོས་ལ། མིག་དཔེ་བཟང་པོ་བསྟན་དགོས་པའི་ལམ་སྟོན་གནང་འདུག། ཟབ་སྦྱོང་འདིའི་ནང་ལ་སམ་བྷོ་ཊའི་ཁྱབ་ཁོངས་སློབ་གྲྭ་ཁག་15་ནས་གཞི་རིམ་འོག་མའི་དགེ་རྒན་35་མཉམ་ཞུགས་གནང་འདུག་པ་དང་། ཁོང་རྣམས་ལ་བོད་ཡིག་གི་ཀློག་རྩལ་དང་བྲིས་རྩལ། ཚིག་ཕྲད་ཁག་གི་སྒྲ་སྦྱོར་སྦྱོང་བརྡར། ཡིག་གཟུགས། སྒྲ་ཕབ་བཅས་ཀྱི་ཐོག་ལ་ཟབ་ཁྲིད་གནང་ཡོད་པ་རེད་འདུག། ཡང་སང་ཉིན་ཕྱི་ཚེས་15་རེས་གཟའ་ལྷག་པའི་ཉིན་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་དུ་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་རྟགས་མ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་29་པ་དེ་དབུ་འཛུགས་གནང་གི་ཡོད་པ་དང་། འདི་ལོར་རྒྱལ་ཡུམ་ཆེན་མོའི་རྩེད་འགྲན་ཐེངས་29་པ་འདིའི་ཐོག་ལ་ཧུན་སུར་རབ་རྒྱས་གླིང་དང་ཨོ་ཌི་ཤ་ཕུན་ཚོགས་གླིང་། སིམ་ལ། མེའོ་ཆོས་འཕེལ་གླིང་། སྦེལ་ཀོབ་བོད་ཁྱིམ་སློབ་གྲྭ། སྦེལ་ཀོབ་བདེ་སྐྱིད་སླར་གསོ། ཨོ་སི་ཀྲེ་ལི་ཡ། མོན་གྷོ། གོ་བ། བལ་ཡུལ། སྤོན་ཊ་ཆོལ་གསུམ། རྡ་ས། ལ་དྭགས་བསོད་ནམས་གླིང་། གོ་ལ་ཐ་ལ། ཀོ་ལི་གྷལ་དོན་ལྡན་གླིང་། ཀལེ་མེན་ཊའུན་དོན་གྲུབ་གླིང་བཅས་ནས་ཁྱོན་རུ་ཁག་16་མཉམ་ཞུགས་ཀྱིས་ཟླ་བ་འདིའི་ཚེས་28་བར་ལ་རྩེད་འགྲན་གནང་རྒྱུ་རེད་འདུག། རྩེད་འགྲན་ཆ་ཚང་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཐོག་ལ་ཐད་གཏོང་ཞུ་གི་ཡོད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་voiceofasiatibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།